ང་སྔས་མ་ཝཱ་ར་ཎ་སི་ཡོད་དུས་སྐབས་ལ་ཡ། ངས་སློབ་གྲྭ་བ་གྲྭ་ཆས་གོན་མཁན་དེ་ཚོ་རྐང་འཁོར་ཞོན་ན་འགྲིག་གི་མ་རེད་ཟེར་བྱས་ནས། སྒྲིག་ལམ་ཅིག་བཟོས་པ་རེད། སྒྲིག་ལམ་དེ་མ་བཟོས་གོང་ལ་ང་ཚོ་དགེ་རྒན་ཚོ་རུག་རུག་བྱས་ནས་བཀའ་བསྡུར་གནང་དུས་སྐབས་ལ་ཡ་རྟགས་གསལ་བཏང་བ་རེད། འཁོར་ལོ་གཉིས་ཡོད་པ་དེ་ཞོན་མི་ཆོག་ག་རེ་ཡིན་ན། འཁོར་ལོ་བཞི་ཡོད་པ་དེ་ན་འགྲོ་ཆོག་གི་འདུག་ག་འཁོར་ལོ་བཞི་ཡོད་པའི་ནང་ལ་འགྲོ་ཆོག་པ་ལ་ཡ་འཁོར་ལོ་གཉིས་ཡོད་པའི་ནང་ལ་འགྲོ་མི་ཆོག་པའི་ད་རྒྱུ་མཚན་ག་རེ་ཡོད་རེད། དཔྱད་པ་དེ་ག་རེ་འགལ་གི་རེད། བྱས་ནས། གནམ་གྲུ་ནང་ལ་འགྲོ་ཆོག་གི་འདུག་ག་བྷས་ནང་ལ་འགྲོ་ཆོག་གི་འདུག་ག་རི་ནང་འཁོར་ལོ་མང་པོ་ཡོད་པའི་ནང་འགྲོ་ཆོག་གི་འདུག་ག་ཨ་ནི་འཁོར་ལོ་གཉིས་རྐྱང་རྐྱང་ཡོད་མཁན་དེ་དག་ལ་འགྲོ་མི་ཆོག་པའི་རྒྱུ་མཚན་ག་རེ་རེད། ང་ཚོས་ཞལ་ཁ་ལོག་པ་དང་སྦྲགས་ནས། འཁོར་ལོ་གཉིས་ཡོད་པ་དེ་ཞོན་ནས་འགྲོ་དགོས་ཀྱི་ཡོད་རེད། གཞན་པ་ཚོའི་ནང་ལ་བཞུགས་ནས་འགྲོ་གི་རེད། གྲུར་ཞུགས་པ་དེ་སངས་རྒྱས་ཀྱི་གནང་བ་ཡོད་རེད། ཨ་ནི་དེ་འདྲ་ཡིན་ན་རྟ་ལ་ཞོན་པ་ཡང་གནང་བ་ཡོད་རེད་པ། རྟ་ལ་ཞོན་པ་གནང་བ་ཡོད་པ་ཡིན་ན་དེ་རྐང་པ་བཞི་ཡོད་ཙང་བྱས་པ་རེད། རྐང་གཉིས་ལ་ཞོན་པ་ཅིག་སངས་རྒྱས་གནང་མདོག་ཁ་པོ་མ་རེད་ཟེར་ང་འདུག་སེ་བརྒྱབ་མྱོང་། བྱས་ཙང་དགེ་འདུན་གྱི་ནང་ཁྲིམས་དེ་ལས་ཀྱི་སྣེ་ལ་ཡོད་པ་ཚོས་གང་བཅས་པ་དེ་ལ་ཆ་བཞག་དགོས་རེད་མ། དེ་ལ་ཡ། རྟགས་གསལ་བཏང་ནས་ཚིག་གི་རྩོད་པ་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་བཞིན་གཤེགས་པས་ཕྲ་མོ་དང་ཕྲན་ཚེགས་ལྷག་པར་དུ་ཉེས་བྱས་ཀྱི་སྡེ་ཚན་མང་ཆེ་བ་གི་གླེང་གཞི་ནང་ལ་གཟིགས་དང་། གཞན་གྱི་ཁ་ཟེར་བ་དང་། ཁྱིམ་པ་ལ་མི་མཛེས་པ། དེ་ལ་བརྟེན་བཅས་པ་ཤ་སྟག་རེད། གཞན་གྱི་ཁ་ཟེར་བའི་གཞི་རྩ་ཡོད་པ་དང་། ཁྱིམ་པའི་མིག་ལམ་དུ་མི་མཛེས་པ་ཡོད་པ་དེ་ཚོའི་དབང་གིས། བཅས་པ་མང་པོ་མཛད་ཡོད་རེད། ཁྲིམས་153ནང་ནས་དེ་འདྲའི་རང་གི་དབང་གིས་བཅས་པ་མཛད་པ་བཅས་རྐྱང་གི་ལྟུང་བ་མང་པོ་ཡོད་རེད། དེ་དང་མཐུན་པ་བྱས་ནས་དགེ་འདུན་གྱི་ནང་ཁྲིམས་ཟེར་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད། བྱས་ཙང་ད་ལྟ་ངས་ཁྱེད་རང་ཚོ་ལ་གསོལ་འདེབས་ཞུ་ཡག་གི་དོན་དག་དེ་མདོར་བསྡུས་པ་ཡིན་ན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་འདུ་ཤེས་མ་དོར་བའི་ཐོག་ནས། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྤྱིར་སངས་རྒྱས་ཀྱི་བཅས་པ་དང་སྒོས་དགེ་འདུན་གྱི་ནང་ཁྲིམས་ལ་འགལ་བ་མེད་པ་ཅིག་གི་བརྩི་མཐོང་ཆེན་པོ་ཞིག་གནང་། ཨ་ནི་དེའི་ཐོག་ནས་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཡ་མ་བྲལ་བའི་ཐོག་ནས། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་གནས་ལ་ཡ་རྩེ་གཅིག་ཏུ་བརྩོན་ཐུབ་ཡ་གཅིག་དང་། དེ་ཡང་རྨོངས་དད་ཙམ་མ་ཡིན་པ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ཏེ། གསུངས་པ་ནང་བཞིན་རིགས་པའི་ལམ་ནས། རིགས་པའི་ལམ་ནས་ངེས་པ་རྙེད་པའི་ཐོས་བསམ་གནང་ཡ་དང་། རིགས་པའི་ལམ་ནས་ངེས་པ་རྙེད་པའི་ཐོས་བསམ་དེ་ཨ་ནི་སྒོམ་ཉམས་ལེན་དུ་སྦྱར་ཐུབ་ཡ་ཅིག་དེའི་ཐོག་ནས་ཨ་ནི་དལ་འབྱོར་ཐོབ་པ་དོན་དང་ལྡན་པ་ཅིག་ཡོང་ཐུབ་པ་ཅིག་གི་གནང་རོགས་གནང་ཞེས་འདི་གསོལ་བ་བཏབ་ཀྱི་ཡོད། ད་གསོལ་བ་བཏབ་མཁན་དེ་རང་ཉིད་ཉམས་ལེན་མེད་མཁན་ཅིག་གིས་གསོལ་བ་བཏབ་དུས་སྐབས་ལ། ཕན་ཐོགས་ཆེན་པོ་ཞིག་ཡོང་གི་མ་རེད་བསམ་གྱི་འདུག་རྫ་དཔལ་དགེས་ཀྱིས་རྟག་པར་གསུང་གི་ཡོད་རེད། རང་ལ་ཉམས་ལེན་མེད་པའི་དཔེ་ཐོག་གི་བྲོ་རྡུང་། ཉན་མཁན་མཛེས་མཛེས་འདྲ་ཡང་མི་བདེན་ངོ་མ་ཟེར། དེ་དེ་འདྲས་ར་ཅིག་རེད། ད་མི་བདེན་ངོ་མ་ཟེར་ར་ཅིག་ད་ལྟ་ཁྱེད་རང་གིས་འདི་ཞུས་པ་གསོལ་བ་བཏབ་པ་ཚང་མ་ལོ། ཁྱེད་རང་གིས་ཉམས་ལེན་བྱེད་ཀྱི་ཡོད་པས་ང་བཀའ་འདྲི་གནང་བ་ཡིན་ན། ངས་ཉམས་ལེན་བྱེད་མ་ཐུབ་པ་རེད། ཉམས་ལེན་བྱེད་ཡག་གི་འདུན་པ་མེད་པ་རང་དེ་ཕལ་ཆེར་ཡིན་གྱི་མ་རེད་དེ། ཁོ་སྐབས་དང་དུས་གཅིག་གི་དེ་འདྲ་རེད། ཉམས་ལེན་བྱེད་མ་ཐུབ་མཁན་གྱི་མི་གཅིག་གིས་གཞན་དག་ལ་ཡང་ཉམས་ལེན་གནང་རོགས་གནང་ཞུ་ཡ་དེ་མ་འོས་པ་ཞིག་རེད། དེ་ཡིན་ནའི་བསམ་བློ་ནང་ལ་གང་དྲན་པ་དེ་མ་ཞུས་པ་ཡིན་ན་ཡང་ཁ་ཞེ་མ་མཚུངས་པ་ཆགས་འགྲོ་གི་རེད། དེ་ཅིག་བཤད་ཟིན་ནས་གསུངས་པ་ཡིན་ཙང་གནས་ཚུལ་དེ་ཚོ་སྙན་སེང་ཞུ་ཡག་གི་ད་འདི་སླེབས་ནས་གཞི་ནས་བསམ་བློ་ནང་འདུན་པ་དེ་འདྲ་སྐྱེས་སོང་། བྱས་ཏེ་དགོངས་པ་འཇགས་རོགས་གནང་། ཚང་མས་བཟོད་བསྲན་ཆེན་པོའི་ཐོག་ནས་གསན་པ་དེ་ལ་བསྐྱར་དུ་ཞུ་གི་ཡོད། ལྷག་པར་དུ་ཆབ་སྲིད་ཀྱི་ནང་ལ་ཆ་ཤས་བཞེས་པའི་སྐབས་ལ། རང་ཉིད་རབ་བྱུང་ཡིན་པའི་འདུ་ཤེས་ཅིག་ཡོད་པ་ཡིན་ན། ཆོལ་ཁ་ཆོས་ལུགས་དང་ རང་དང་གཞན་གྱི་རྣམ་དབྱེ་ཕྱེ་ནས། ཆགས་སྡང་རྨོངས་གསུམ་གྱི་དབང་དུ་མི་འགྲོ་བ་དེ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། ཆབ་སྲིད་ཀྱི་ནང་ཆ་ཤས་བཞེས་པའི་སྐབས་ལ་ཡང་། ཁྱིམ་པ་དང་མི་འདྲ་བའི་རབ་བྱུང་ཡིན་པའི་འདུ་ཤེས་གསལ་པོ་ཅིག་མེད་པ་ཡིན་ན། ཨ་ནི་སྐྱེ་བོ་ཕལ་པ་ཉོན་མོངས་པ་རགས་པའི་དབང་དུ་སོང་བ་འདི་ཚོས་བྱེད་སྟངས་ནང་བཞིན་བྱས་ནས་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲས་བྱས་ནས་ཕེབས་པ་ཡིན་ན། ཨ་ནི་རྗེས་མ་གྲྭ་ཚོགས་ཆེན་པོ་ཡོད་པའི་གདན་ས་དེ་ཚོ་ཆབ་སྲིད་པ་ཚོས་བེད་སྤྱོད་གཏོང་ཡག་གི་ལག་ཆ་ཅིག་ལ་ཡ། ཆབ་སྲིད་པ་ཚོས་འོས་ཤོག་ལེན་ཡག་གི་མཛོད་རབ་ཅིག་ལ་ཡ། ནུབ་ཕྱོགས་པའི་སྐད་ལ་ལབ་སྲོལ་ཅིག་ཡོད་རེད། Vote Bank ཟེར་ཡ་ཅིག་འོས་ཤོག་གི་མཛོད། འོ་དེ་འདྲའི་རབ་བྱུང་གི་སྡེ་གི་ནང་ཆགས་སོང་བ་ཡིན་ན། ཨ་ནི་ཏན་ཏན་ཞབས་འདྲེན་ཆེན་པོ་རེད་བསམ་གྱི་ཡོད། ཆོས་དང་མ་མཐུན་པ། འདུལ་བ་དང་མ་མཐུན་པ། ཡ་རབས་བཟང་སྤྱོད་དང་མ་མཐུན་པ། དགེ་འདུན་གྱི་ནང་ཁྲིམས་དང་མ་མཐུན་པ། རབ་ཏུ་བྱུང་བའི་སྤྱི་སྤྱོད་དང་མ་མཐུན་པ་ཅིག་ཆགས་འགྲོ་ཡག་ཉེན་ཁ་ཡོད་རེད། དེ་འདྲའི་སོང་ཡིན་ཙང་རབ་ཏུ་བྱུང་བ་འདི་ཚོས་རབ་བྱུང་གི་འདུ་ཤེས་མ་དོར་བའི་ཐོག་ནས། ཨ་ནི་འོས་ཤིང་འཚམས་པའི་སྤྱི་ཚོགས་དང་ཆབ་སྲིད་ཀྱི་ནང་ཆ་ཤས་བཞེས་སྟངས་དེ་མཐའ་གཉིས་སུ་མ་ལྷུང་བ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། བར་ལམ་དེ་ལ་ང་དམིགས་བསལ་གྱི་དེ་ཐོག་ལ་ཚོར་སྣང་ཆེན་པོ་ཞིག་བྱུང་། ཉེ་ཆར་རང་ང་མར་ཡོང་ཁ་ལ་ག་དེ། དབུས་སྤྱི་ཁྱབ་འོས་བསྡུ་ལྷན་ཁང་གིས་སྤྱི་འཐུས་དང་བཀའ་བློན་ཁྲི་པའི་འོས་ཤོག་གསལ་བསྒྲགས་བྱས་པ་རེད་བ། དེ་གསལ་བསྒྲགས་བྱས་པའི་སྐབས་ལ་གདན་ས་ཁག་གི་འོས་ཤོག་འཕེན་སྟངས་ཀྱི་འགྲོས་དེ་ཅིག་གོ་སོང་། དེ་གོ་དུས་སྐབས་ལ་ཡ་མཚན་པོ་རབ་ཅིག་དང་ཏོག་ཙམ་ཧམ་སངས་པ་རབ་ཅིག་གྲྭ་པ་ཚོས་འདི་འདྲ་གནང་གི་ཡོད་རེད་བསམ་བསམ་རབ་ཅིག་ད་དེ་འདྲ་བྱས་པ་ཡིན་ན་གྲྭ་པའི་ཆབ་སྲིད་ནང་ཆ་ཤས་བཞེས་དགོས་རེད་ཟེར་ནས་ང་ཚོས་རྒྱུན་ལྡན་བཤད་བསྡད་ཡ་དེ། ཆོས་སྲིད་ཟུང་འབྲེལ་ལ་ཆགས་གྲབས་ཡོད་དང་། ཆོས་འགལ་རིང་ལུགས་ཅིག་ལ་ཆགས་གྲབས་ཡོད། ངེས་པ་མི་འདུག་བསམ་བསམ་རབ་ཅིག་གི་ཞེད་སྣང་ར་བྱུང་སོང་། དེ་ངས་ནང་ཚགས་བྱས་ནས་ང་རའི་ཚོར་སྣང་གང་བྱུང་བ་དེ་ད་འདིར་ཞུས་བཞག་པ་ཡིན། ཡང་དེའི་འགྲེལ་བཤད་ལོག་པ་སྐྱོན་གནང་རྒྱུ་ཡོད་མ་རེད་ད། ད་ལྟ་ངས་ཞུས་པ་དེ། ད་ལྟ་འགྲོ་བཞིན་པའི་འོས་བསྡུ་ལས་རིམ་དང་འབྲེལ་བ་གང་ཡང་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་འབྱུང་འགྱུར་དངོས་གཞིའི་འོས་བསྡུ་སྐབས་ཀྱི་གནས་སྟངས་ཀྱི་ཐོག་ལ་ཡང་འདི་བྱས་འདི་མ་བྱས་ཟེར་ཡག་གི་ལམ་སྟོན་གྱི་ངོ་བོ་ལ་བརྩི་གནང་རྒྱུ་ཡོད་མ་རེད། འོས་བསྡུ་ལས་རིམ་འགྲོ་བཞིན་པའི་སྐབས་ཡིན་ཙང་། ད་ལྟ་འདི་ང་རང་གི་ཚོར་སྣང་ཙམ་གྱིས། རབ་བྱུང་ཚོས་ཆབ་སྲིད་ཀྱི་ནང་ཆ་ཤས་བཞེས་པའི་སྐབས་ལ་ཡང་། རང་ཉིད་ཕྱི་ནས་ཕྱི་མེད་པར་རབ་བྱུང་བ་ཡིན་སྙམ་པའི་འདུ་ཤེས་དེ་ཕལ་ཆེར་གསལ་པོ་མི་འདུག་བསམ་པའི་ཚོར་སྣང་ཅིག་བྱུང་བ་རེད། ཚོར་སྣང་དེ་ད་ལྟ་ངས་འདིར་ཞུས་པ་ཡིན། ད་གཙོ་བོ་ནི་ཁྱེད་རང་ཚོ་གདན་ས་ཁག་ལ་ཡོད་པའི་དགེ་འདུན་པ་ཚོ་དེ་འཇིག་རྟེན་འདིའི་སྐྱེ་འགྲོ་ཡོངས་ཀྱི་ནང་ལ་བསོད་ནམས་ཆེ་ཤོས་དང་སྐལ་བ་བཟང་ཤོས་དེ་རེད་བསམ་དྲན་གྱི་ཡོད། ཁྱེད་རང་ཚོ་ནང་བཞིན་སྐལ་བ་བཟང་པོ་དང་། ཁྱེད་རང་ཚོ་ནང་བཞིན་བསོད་ནམས་ཆེན་པོ། ས་ཡི་གོ་ལ་འདིའི་ཐོག་ལ་མི་དུང་ཕྱུར་བརྒྱ་ཕྲག་ཁ་ཤས་ཡོད་པའི་ནང་ནས་ཁྱེད་རང་ཚོ་དང་མཉམ་པའི་བསོད་ནམས་ཆེན་པོ་སུ་ཡང་ཡོད་མ་རེད་བསམ་གྱི་ཡོད། དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་། འཚོ་བའི་མཐུན་རྐྱེན་གྱིས་ཕོངས་པ་མེད་པ་བྱས། ཨ་ནི་རང་གི་བརྩོན་འགྲུས་ཀྱིས་ལྕོགས་པ་ཡིན་ན། ཐོས་བསམ་སྒོམ་གསུམ་ག་འདྲས་ཅིག་གནང་གི་ཡིན་པ་ཡིན་ནའི། ཚེ་འདི་དང་སྐྱེ་བ་གཏན་གྱི་འདུན་མ་ག་འདྲས་ཅིག་སྒྲུབ་གནང་གི་ཡིན་པ་ཡིན་ནའི། ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གོ་འཕང་ཐོབ་ཡག་ཅིག་གནང་གི་ཡིན་ན་ཡང་། ལོ་གསུམ་ཕྱོགས་གསུམ་ཙམ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ཤེས་ཅིག་གནང་གི་ཡིན་པ་ཡིན་ན་ཡང་། གནང་ཐུབ་ཡག་གི་གོ་སྐབས་དང་། གནང་ཐུབ་ཡག་གི་མཐུན་རྐྱེན་ཆ་ཚང་འཛོམས་བསྡད་པ་ཅིག་གི་ནང་ཁྱེད་རང་ཚོ་བཞུགས་ཡོད་རེད་བསམ་སྟེ། ང་རང་ཡིན་ན་མཚམས་རེ་ཕྲག་དོག་གི་འདུ་ཤེས་ཡོང་གི་འདུག་ཁྱེད་རང་ཚོ་སྐལ་བ་བཟང་པོ་རེད་ཨ། ད་ང་ཚོ་སྐལ་བ་ངན་པ་རེད་སོང་བསམ་སོང་། ང་སྐྱབས་བཅོལ་སླེབས་དུས་སྐབས་ལ་འཛིན་གྲྭ་དབུ་མ་གཉིས་པ་ལ་མ་གཏོགས་སླེབས་ཡོད་མ་རེད། ཕར་ཕྱིན་ཚར་ནས་དབུ་མ་ལོ་གཅིག་དབུ་མ་ལོ་གཉིས་ཚར་རྗེས་དབུ་མ་ལོ་གསུམ་པ་དེ་ལ་སླེབས་པའི་སྐབས་ལ་ཆོས་ཐོག་ལ་ཡོང་བ་རེད། དེ་ནས་བྱས་ནས་སྦག་ས་དང་། ཌལ་ཧོ་སི་ལྟ་བུ་སློབ་སྦྱོང་རྒྱུན་མཐུད་ནས་བྱེད་ས་ཅིག་ལ་སླེབས་ཡོད་མ་རེད། བྱས་ཙང་གཞུང་ཆེན་མོ་ལ་ཐོས་བསམ་མཐར་ཕྱིན་པ་བྱེད་ཡག་གོ་སྐབས་བྱུང་མ་སོང་བསམ་པའི་བློ་ཕམ་དེ། ལོ་གཅིག་སོང་གཉིས་སོང་ལྷག་པ་རྒན་འཁོགས་ཆགས་དུས་སྐབས་ལ་དེ་བློ་ཕམ་ཡང་ཡང་ཡོང་གི་འདུག་གཞུང་ཆེན་ཐོས་བསམ་དེ་མཐར་ཕྱིན་པ་བྱས་བྱུང་ཡོད་པ་ཡིན་ན། ད་ལྟའི་བསམ་པའི་གནས་ཚད་དེ་ཕྲན་བུ་དྲག་ཡོང་གི་རེད་བསམ་པ་རུ་ཞིག་དྲན་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་མི་མང་པོ་རག་གི་ཡོད་མ་རེད། ད་ལྟ་གདན་ས་ནང་ལ་ཡོད་པའི་དགེ་འདུན་པ་ཚོས་སྐལ་བ་བཟང་པོ་ཡོད་པ་ནང་བཞིན་ཅིག་གི་སྐལ་བ་བཟང་པོ་ཡོད་མཁན་ཞེ་དྲག་ཉུང་ཉུང་རེད། དེ་འདྲའི་སྐལ་བ་བཟང་པོ་ཡོད་པ་དེ་ཁྱེད་རང་ཚོས་ངོས་ཟིན་པ་ཏན་ཏན་གནང་གི་ཡོད་རེད་བསམ་གྱི་ཡོད། དེ་ངོས་ཟིན་པ་གནང་ནས་ཨ་ནི་སྐལ་བ་བཟང་པོ་དེ་ཆུད་ཟོས་ལ་མ་ཕྱིན་པ་ཅིག་གནང་དགོས་དེ་གལ་ཆེན་པོ་རེད། ད་ཁྱེད་རང་ཚོའི་མདུན་ལ་ཡ། གལ་གནད་ཆེ་བའི་ཕྱག་ལས་མང་པོ་གཅིག་བྱས་ན་གཟིགས་སྲིད་པ་རེད། འདི་ཡང་གནང་དགོས་རེད། འདི་ཡང་གནང་དགོས་རེད། འདི་ཡང་གལ་ཆེན་པོ་རེད། ཕ་གི་གལ་ཆེན་པོ་རེད་དགོངས་པ་རེད། མང་པོ་ཡོང་སྲིད་པ་རེད། ཡིན་ནའི་ད་ལྟ་ངས་སྐད་ཆ་འགོ་བཙུགས་དུས་སྐབས་ནས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡིན་པའི་འདུ་ཤེས་དེ་མ་དོར་གནང་དགོས་རེད་ཟེར་གནང་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན་ཙང་། འདུ་ཤེས་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་རང་གི་ལས་སུ་བྱ་བ་གཉིས་མ་གཏོགས་ཡོད་མ་རེད། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ངོ་ཟེར་བྱས་ནས། བསྟན་པའི་བདག་པོ་སྟོན་པ་རང་གིས་ཚིག་ཐག་གཙང་མ་བཅད་ནས་ཚིག་གི་བདག་པོའི་ཚིགས་སུ་བཅད་ནས་གསུངས་འདུག་ག་རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ངོ་ཟེར་མ་གཏོགས། གསུམ་སྟེ་བཞི་སྟེ་བྱས་ནས་གསུངས་ཡོད་མ་རེད། སྤྱི་ཚོགས་ཀྱི་ངོས་ནས་འཁྲི་བའི་ལས་འགན་གཅིག་དང་། རང་ཉིད་རབ་བྱུང་ཡིན་པའི་ཆ་ནས་འཁྲི་བའི་ལས་འགན་གཉིས་ཀྱི་བར་ལ་ཡ། མ་མཐུན་པ་མེད་པ་ཡིན་ན་གཉིས་ཀ་སྒྲུབ་དགོས་ཡ་ཡིན་གྱི་རེད། དེའི་བར་ལ་འགལ་ཟླ་བྱུང་བ་ཡིན་ན། རབ་ཏུ་བྱུང་བ་ཡིན་པའི་ལས་འགན་དེ་གཙོ་བོ་བརྩི་དགོས་ཀྱི་རེད་མ་གཏོགས། ཡུལ་མི་ཅིག་ཡིན་པའི་ལས་འགན་དེ་གྲལ་རིམ་གཉིས་པ་ལ་ཏན་ཏན་འགྲོ་བ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བ་ལྷོད་ཡངས་མེད་པ་བྱས་པའི་རྗེས་ལ་ཡ། སྤྱི་ཚོགས་ཀྱི་ལས་དོན་དང་ཆབ་སྲིད་ཀྱི་ལས་དོན་གཞན་པའི་ཐོག་ལ་ཆ་ཤས་བླང་ཡག་གི་གོ་སྐབས་དེ་བཟུང་གནང་པ་ཡིན་ན། ཨ་ནི་རབ་བྱུང་བའི་ཚུལ་དང་མི་མཐུན་པ་ཅིག་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་དང་ཆབ་སྲིད་ཀྱི་ལས་དོན་དེ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བའི་འགལ་རྐྱེན་ལ་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འགལ་རྐྱེན་དེ་སྤང་དགོས་ཡ་ཅིག་རེད་མ་གཏོགས་དེ་འགལ་རྐྱེན་དེ་དང་དུ་བླངས་ནས་གལ་ཆེན་པོ་བརྩི་ཡ་ཡོད་མ་རེད་བསམ་གྱི་ཡོད། ང་ཚོ་བོད་ལ་ཡ་འཁོར་ལོ་གསུམ་ཟེར་ཡ་ཅིག་བཤད་སྲོལ་ཡོངས་གྲགས་ལ་འདུག་ག་དེ་བོད་པས་བཟོས་བཞག་པ་ཅིག་ཡིན་འགྲོ། རྒྱ་གར་མཁས་པའི་གཞུང་གི་ནང་ལ་ཡོད་པ་ཅིག་ཡིན་འགྲོ། ངས་ད་ལྟ་རྒྱ་གཞུང་གི་ནང་ལ་འཁོར་ལོ་གསུམ་གྱི་ཚིག་དེ་རྩ་བ་ནས་རག་མ་སོང་། བོད་ལ་ད་ཡོངས་གྲགས་རེད། ཡོངས་གྲགས་རེད་དེ་ཚིག་དེ་དང་པོ་ག་དུས་ནས་བྱུང་པ་ཡིན། ངས་ཞིབ་འཇུག་དམིགས་བསལ་བྱས་མ་བྱུང་ན་རག་མ་སོང་། ཀློག་པ་ཐོས་བསམ་གྱི་འཁོར་ལོ་སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་ཡ་དེ་ཡོངས་གྲགས་རེད། འདུལ་བ་རང་གི་ནང་ཡོད་པ་དེ་རེད། ད་བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་ཅིག་འདུག་བ། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་དེ་བོད་པའི་སྣོན་པའི་རྒྱབ་བཞག་མེད་འགྲོ་བསམ་པ་རེད། སངས་རྒྱས་རང་གི་འདུལ་བའི་གཞུང་ལུགས་ཀྱི་ནང་ན་འཁོར་ལོ་གསུམ་ཟེར་ཡ་ཅིག་ངས་མཇལ་མ་སོང་། རྗེས་མ་ཁྱེད་རང་ཚོས་ཉམས་ཞིབ་གནང་ནས་གཟིགས་པ་ཡིན་ན། ཨ་ནི་དེ་ཡོངས་གྲགས་གནང་ན་ཡག་པོ་ཡོད་རེད། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་དེ། ཆོས་དང་མཐུན་པའི་བྱ་བ་ལ་དགོངས་ནས་གསུངས་པ་ཡིན་གྱི་རེད་མ་གཏོགས། ཆོས་དང་མི་མཐུན་པའི་བྱ་བ་ཅིག་བྱ་བ་ལས་ཀྱི་འཁོར་ལོའི་རྣམ་གྲངས་ནང་ཏན་ཏན་བརྩི་གི་ཡོད་མ་རེད་བསམ་གྱི་ཡོད། ད་དེ་ཚོ་ངའི་བསམ་ཚུལ་རེད། ད་ངས་ཐག་བཅད་ནས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་ངའི་བསམ་ཚུལ་ཞུས་པ་དེ་ཁྱེད་རང་ཚོས་ཞིབ་འཇུག་དང་དཔྱད་པ་བྱེད་ཡག་གི་གཞི་རྩ་ལ་ཞུ་བ་རེད། དཔྱད་པ་བྱས་ནས་དེ་མ་ཡིན་པ་ཅིག་དཔྱད་དོན་རྙེད་པ་ཡིན་ན། ཨ་ནི་ངས་ཞུས་པ་དེ་བྱས་ཏེ། ཕྱེ་མའི་ཐལ་བ་བཞིན་དུ་སྤང་རྒྱུ་རེད་མ་གཏོགས་དེ་རིན་ཐང་གང་ཡང་ཡོད་མ་རེད། དཔྱད་དོན་དེ་དང་མཐུན་པ་རྙེད་པ་ཡིན་ན་དེ་ཐོག་ལ་དགོངས་པ་བཞེས་དགོས་རེད། ཐུགས་མཉམ་བཞེས་དགོས་རེད། ཨེ་ནས་དཔྱད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཔྱད་པ་གནང་ཡག་གི་ཆེད་དུ་ང་རའི་མཐོང་ཚུལ་བྱས་ཏེ་ཞུས་བསྡད་ཡོད་རེད། དུས་ཚོད་སྙིགས་མ་འདི་འདྲའི་ཞིག་སྐབས་ལ་ཡང་གདན་ས་ཆེན་པོའི་ནང་ལ་བཤད་སྒྲུབ་འཆད་ཉན་གནང་ཡག་གི་གོ་སྐབས་ཡོད་པ་དེ་ཞེ་པོ་ཅིག་རྩ་ཆེན་པོ་དང་། ད་མི་ཚེ་ཆ་ཚང་འདིའི་ནང་ལ་ཆོས་པ་གནང་དགོངས་པའི་དགོངས་གཞི་ཅིག་ཡོད་པ་ཡིན་ན། ཨ་ནི་དེ་ཏན་ཏན་རབ་བྱུང་བའི་འདུ་ཤེས་ལྡན་པའི་ཐོག་ནས་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་འདུན་པ་ཡོད་པ་ཅིག་གིས་མཚོན་ཐུབ་ཀྱི་རེད་བསམ་གྱི་ཡོད། ད་དེ་འདྲས་མ་ཡིན་པ་ཡིན་ན་ཨ་ནི་ཆོས་དེ་ཚེ་འདི་སྒང་གི་བདེ་བ་སྒྲུབ་ཐབས་ལ་ཡང་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དེ་ཕལ་ཆེར་ཆོས་དང་མཐུན་པ་མིན་པ་ཙམ་དུ་མ་ཟད་པའི་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ང་རང་དེ་འདྲ་བསམ་གྱི་ཡོད། བསྟན་པ་ཁྱབ་སྤེལ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི་སྙིང་རྗེ་ཆེན་པོའི་འོད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཞུ། རྗེ་རིན་པོ་ཆེས་ཐུགས་སྨོན་གནང་བ་ནང་བཞིན། བསྟན་པ་མ་ཁྱབ་པ་དང་བསྟན་པ་ཉམས་པའི་ཕྱོགས་ལ་ཡང་དམིགས་བསལ་ནས་བསྟན་པ་འཛིན་སྐྱོང་བྱེད་དགོས་ཡ་དེ་རབ་ཏུ་བྱུང་བའི་ལས་འགན་ཅིག་ཡིན་པ་བཤད་མ་དགོས་རེད། ཀློག་པ་ཐོས་བསམ་གྱི་བྱ་བའི་འབྲལ་དུ་མི་རུང་བའི་ཆ་ཤས་ཅིག་རེད། ཡིན་ནའི་བསྟན་པ་སྤེལ་ཡག་དེ། བསྟན་པ་སྤེལ་རུང་བའི་སྣོད་ལྡན་གྱི་གདུལ་བྱ་ག་པར་ཡོད་མེད། སྣོད་ལྡན་གྱི་གདུལ་བྱ་མེད་པ་ཡིན་ནའི་ཆེད་དུ་སྣོད་དང་ལྡན་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད། དེ་དགོངས་པ་བཞེས་ནས་བསྟན་པ་སྤེལ་ཡག་གི་བྱ་བ་ལ་འཇུག་དགོས་ཡ་ཞིག་རེད་མ་གཏོགས། ཌོ་ལར་ག་པར་མང་དུ་བལྟས་ནས་བརྩིས་པ་ཡིན་ན། དེ་བསྟན་པ་སྤེལ་གྱི་ཡོད་མ་རེད། སོ་སོའི་དཔལ་འབྱོར་སྤེལ་གྱི་ཡོད་ན་མ་གཏོགས་བསྟན་པ་སྤེལ་གྱི་ཡོད་མ་རེད། ཌོ་ལར་ཕར་བཞག་ནས། རྒྱ་གར་གྱི་པེ་ཤ་དམར་པོ་གཅིག་གི་ཕུལ་ཡ་མེད་མཁན་གྱི་གང་ཟག་དང་། དེ་འདྲ་མེད་མཁན་གྱི་གང་ཟག་མང་པོ་ཡོད་ས་གི་ས་ཕྱོགས་དེ་ཚོ་ལ། བསྟན་པ་སྤེལ་བའི་བྱ་བ་གནང་ཐུབ་པ་ཡིན་ན། ཨ་ནི་དགོན་པ་ནང་ལ་མ་བཞུགས་པ་བྱས་ནས་ཕྱི་ལོགས་ལ་ཕེབས་པ་ཡིན་ནའི་དོན་དང་ལྡན་པ་རེད་བསམ་གྱི་འདུག་ད་གདུལ་བྱ་སྣོད་དང་ལྡན་མི་ལྡན་དེ་ཌོ་ལར་མང་ཉུང་གི་ཆ་ནས་ཨ་ནི་བཞག་བྱས་གཟིགས་པ་ཡིན་ན། དེ་བསྟན་པ་སྤེལ་བའི་ཚབ་ལ་ཡ། རང་རྒྱུད་ཀྱི་བསླབ་གསུམ་གྱི་ཡོན་ཏན་ཉམས་པར་བྱེད་ཡ་དང་། གཞན་ལ་ཡང་བསླབ་གསུམ་གྱི་ཡོན་ཏན་སྤེལ་མི་ཐུབ་པ། རང་ཉིད་ཕྱིན་ནས་ཕྱིན་མེད་པར་རབ་ཏུ་བྱུང་བ། རབ་བྱུང་དུས་སྐབས་ལ། ང་ཚོས་དགེ་ཚུལ་དང་དགེ་སློང་སྒྲུབ་པའི་སྐབས་ལ་ཡང་། དགེ་སློང་གི་སྡོམ་པ་ཞུ་གི་ཡིན། དགེ་ཚུལ་གྱི་སྡོམ་པ་ཞུ་གི་ཡིན། དེ་རྐྱང་རྐྱང་གི་མཇུག་རབ་དེ་སྡོམ་ཡོད་མ་རེད་བསམ་གྱི་འདུག་འཕགས་པའི་རིགས་བཞི་ལ་གནས་པ་ཡང་ང་ཚོས་མཁན་སློབ་དགེ་འདུན་བཅས་པའི་དྲུང་ནས་ཁས་བླངས་ཡོད་རེད། འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། ན་བའི་གསོས་སྨན་ངན་ངོན་ཙམ་གྱིས་ཆོག་ཤེས་པ། སྤོང་བ་དང་བསམ་གཏན་ལ་མངོན་པར་དགའ་བ་བྱེད་ཀྱི་ཡིན་ཟེར་ནས། ད་ཅི་བྱས་ན་ཁ་ཤས་ཀྱིས་ནི་དྲན་རྒྱུ་ཚོར་རྒྱུ་མེད་པ་རྒྱན་དུས་ཙམ་བྱས་ཡོད་པའི་སྲིད་ཀྱི་རེད། ཡིན་ནའི་མང་ཆེ་བ་གིས་བསམ་བཞིན་དུ་ཤེས་བཞིན་དུ་ཚུར་ཁས་ལེན་བྱས་ཡོད་ཀྱི་རེད་པ། དེ་བྱེད་དུས་སྐབས་ལ་ཡ། ཨ་ནི་རབ་ཏུ་བྱུང་བ་གཅིག་གིས་འདི་སྣང་གི་བྱ་གཞག་སྤྱི་དང་། ལྷག་པར་དུ་དཔལ་འབྱོར་འདུ་འགོད་ཀྱི་བྱ་གཞག་ལ་གཙིགས་ཆེན་པོ་བྱས་ནས། ཨ་ནི་དགེ་བཤེས་ཡང་ལོ་གང་ཉུང་ཉུང་ཅིག་ནང་ལ་མགྱོགས་པོ་བཏང་ཐུབ་ཡ་དང་། ཨ་ནི་དགེ་བཤེས་བཏང་པའི་རྗེས་ལ་ཡ་ལམ་སང་ཤོག་ཐོག་ནས་འཕུར་དགོས་ཡ་གི་དགོངས་པ་བཞེས་པ་ཡིན་ན། དེའི་དགོངས་པ་དེ་ག་འདྲས་བྱས་ནས་ཐུགས་ལ་འཁོར་བ་རེད་ཟེར་ན། རང་ཉིད་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བ་ཡིན་པས་འདུ་ཤེས་བརྟན་པོ་མེད་པ་དང་། རབ་ཏུ་བྱུང་བའི་བྱ་བ་ལ་ཡང་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལས་གཞན་པ་མེད་པ་ཅིག་ཡིན་པ་དེ་གསལ་པོ་བྱས་འདུ་ཤེས་མེད་པའི་དབང་གིས་བྱུང་སྲིད་པ་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་བསྐྱར་ཞིབ་དང་ཡང་ཞིབ་ནན་ཏན་གནང་དགོས་ཡ་གལ་ཆེན་པོ་རེད། དགེ་འདུན་གྱི་སྡེ། སྒྲིག་འཛུགས་ལྟ་བུ་ལ་མཚོན་པ་ཡིན་ན་ཡང་སྒྲིག་འཛུགས་དེ་ཚོས་སོ་སོའི་སྡེ་ཚན་གྱི་ནང་ལ་ཡོད་པའི་མཁས་པ་དེ་ཚོ་བེད་སྤྱོད་ལོག་པ་བཏང་མཁན་ཡང་མང་པོ་ད་ལྟ་ཙམ་མ་ཟད་པའི་སྔས་མ་ནས་བྱུང་ཡོད་རེད། སྔས་མ་ང་ཚོ་བོད་ལ་དུས་བདེ་ཞི་འཇགས་ཡོད་དུས་སྐབས་ལ། གྲྭ་ཚང་གི་དོན་དག་གདན་ས་གི་དོན་དག་ཁྱེད་རང་ཨ་མདོའི་ལུང་པ་ལ། ཡང་མིན་ན་བྱང་ལ། ཡང་མིན་ན་གཙང་ལ་འབུལ་སྡུད་ཕེབས་རོགས་གནང་ཟེར་ནས། གྲྭ་ཚང་ཁང་ཚན་དེ་འདྲའི་དོན་དག་ལ་ཡ་དགེ་བཤེས་ཡག་པོ་དེ་འདྲའི་འབུལ་སྡུད་ལ་བཏང་བཞག་པ། འབུལ་སྡུད་ལ་བཏང་ནས་དགེ་བཤེས་ཚུར་ལོག་མ་ཐུབ་པ་དེ་འདྲའི་མང་པོ་བྱུང་བསྡད་པ་རེད། དེ་ང་ཚོའི་སྲོལ་རྒྱུན་ད་མ་རེད། ངན་པ་ལམ་ཤོར་ཅིག་རེད། སྲུང་སྐྱོབ་བྱེད་དགོས་པའི་སྲོལ་རྒྱུན་གང་ཡང་མ་རེད། དེའི་གཤིས་ཀ་དེ་རྒྱ་གར་སླེབས་ནས་ཕལ་ཆེར་སངས་ཡོད་མ་རེད་བསམ་གྱི་འདུག་ཏོག་ཙམ་དྲག་དྲག་རུ་བྱུང་པ་ཡིན་ན། དེ་ཚོ་གདན་སའི་དོན་དག་ལ། གྲྭ་ཚང་གི་དོན་དག་ལ། ཁང་ཚན་གྱི་དོན་དག་ལ་ཡར་ཕེབས་རོགས་གནང་མར་ཕེབས་རོགས་གནང་ཞུ་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། སོ་སོའི་འདོད་པ་དང་བླངས་བྱས་ནས་ཕེབས་མཁན་ཡང་མང་པོ་ཡོད་རེད། ཨ་ནི་གཞན་གྱིས་བསྐུལ་ནས་ཕེབས་མཁན་མང་པོ་ཡོད་རེད། གདན་ས་རང་གི་ནང་ལ་བཞུགས་ནས་ཆོས་འཆད་ཉན་གནང་པ་ལས་ལྷག་པ་ཅིག་གིས་ཕྱི་ལོགས་ལ་ཕེབས་ནས་བསྟན་པ་ལ་ཕན་ཐོགས་ཆེ་བ་ཅིག་ཡོང་ཡ་དེ་ཁག་པོ་ཡིན་ས་རེད་བསམ། ང་དེ་འདྲ་དྲན་བསྡད་ཀྱི་འདུག་གདན་སའི་ནང་ལ་དགེ་ཕྲུག་ལྔ་དྲུག་ཅིག་ལ་ཕྱག་དཔེ་ཡག་པོ་ཁྲིད་པ་དང་། ཐག་རིང་པོ་ཅིག་ལ་ཡ་དགེ་ཕྲུག་བརྒྱ་ཕྲག་ཁ་ཤས་ལ་ཆོས་བསྟན་པ་གཉིས། ཕུགས་རྒྱང་རིང་པོའི་ཕན་ཐོགས་ལ་བལྟས་པ་ཡིན་ན། གདན་སའི་ནང་ལ་མ་འོངས་པ་ལ་ཡ་གཞུང་ཆེན་མོ་འཛིན་པའི་མཁས་པ་ཆེན་པོ་ཆགས་ཡག་གི་རེ་བ་ཡོད་པ་དེ་ཚོ་ལ་སློབ་སྟོན་གནང་ཡག་དེ་ཕན་ཐོགས་ཆེ་བ་ཡོང་ས་རེད་བསམ་བསྡད་ཀྱི་འདུག་མཁས་གྲུབ་རྗེ་ཁམས་ལ་ཕེབས་རོགས་གནང་ཞུ་བའི་སྐབས་ལ་ཡ། སྙན་ངག་གི་ནང་ལ་བཀའ་ལན་ཅིག་གནང་ཡོད་རེད། ད་ཚིག་ཇི་མ་ཇི་བཞིན་ངས་དྲན་གྱི་མི་འདུག་སྟེ། ཡུལ་མཐའ་འཁོབ་ཁམས་ལ་ཡ་འཇམ་མགོན་རྒྱལ་བ་གཉིས་པའི་བསྟན་པ་སྤེལ་ཡག་གོ་སྐབས་བྱུང་ན། མ་གཞི་ད་སྐལ་བ་བཟང་པོ་རེད་དེ། ཡིན་ནའི་བསྟན་པའི་རྩ་བ་དེ་ད་ལྟ་གདན་ས་དབུས་ཀྱི་གདན་ས་ཁག་ལ་གནས་ཡོད་པ་ཡིན་ཙང་། ངས་འདིའི་གདན་ས་བཞག་ནས་ཨ་ནི་ཕྱོགས་མཐའ་ལ་འགྲོ་ཡ་དེ་ བསྟན་པའི་བྱ་བ་ཆེན་པོ་འགྲུབ་ཡག་ཅིག་ཡོང་ཡག་གི་གནས་ཚུལ་གཟིགས་ཀྱི་མི་འདུག་ཟེར་ནས་མཁས་གྲུབ་རྗེ་ཕེབས་ཡོད་མ་རེད་དེ། གདན་ཞུའི་བཀའ་ལན་གྱི་ཕྱག་བྲིས་དེ་ཞེ་དྲག་གི་གོ་རྒྱུ་ཆེན་པོ་དང་གཏིང་ཟབ་པོ་ཡོད་པ་ཅིག་གྲྭ་སའི་དགེ་བཤེས། དེ་རིང་སང་ཉིན་གྱི་གྲྭ་སའི་དགེ་བཤེས་དེ་ཚོས་གཟིགས་དགོས་ཡ་ཅིག་རེད། མཁས་གྲུབ་རྗེ་གི་གསུང་ཐོར་བུའི་ནང་ལ་ཡོད་རེད། དེ་གཟིགས་ན་ད། མཁས་གྲུབ་རྗེ་གིས་དགོངས་པ་ག་འདྲས་ཅིག་བཞེས་ནས། བསྟན་པ་ལ་མ་བསམ་པ་ཞིག་ནི་མ་ཕེབས་པ་རྩ་བ་ཉིད་ནས་མ་རེད། བསྟན་པ་ལ་དགོངས་པ་བཞེས་སྟངས་དེ་རྒྱ་ཆེ་ཆུང་གི་གནས་ཚུལ་ཅིག་བསྡུར་ནས་གཟིགས་ནས་གསུངས་པ་ཅིག་རེད་བསམ་གྱི་ཡོད། མཁས་གྲུབ་རིན་པོ་ཆེ་ཧ་ཅང་གི་སྐུ་དྲིན་ཆེན་པོ་རེད། སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་འཇམ་མགོན་བླ་མའི་བསྟན་པ་ལ་ཡང་། ངུར་སྨྲིག་ཆོས་གོས་ཟུང་དག་གིས། རབ་བྱུང་རྣམས་ཀྱི་ལུས་མཛེས་ཤིང་། རབ་བྱུང་ཁྱིམ་པའི་རྟགས་འཆང་བ། བསྟན་པ་འཇིག་པའི་བརྟུལ་ཞུགས་ཡིན་ཟེར་ནས། སྐབས་དེ་དུས་ཕྱོགས་ལ་ཕེབས་མཁན་དེ་ཚོས་འཕོ་ལྟུང་ཅན་མཆོད་ཡག་དང་། འཛམ་རིག་ཕྱོགས་བཅུའི་སྐབས་ལ་ཡ་སྐྱ་ཆས་མཆོད་ཡག་དེ་ཚོ་ལ་མཁས་གྲུབ་རྗེས་ཞེ་དྲག་བཀའ་བཀྱོན་གནང་ཡོད་རེད། དེ་ཚོ་ཡང་ད་ལྟའི་གནས་སྐབས་ལ་དགོས་པ་དང་འཚམས་པ་དེ་འདྲ་རེད་བསམ་གྱི་ཡོད། ང་ཚོ་རྒྱ་གར་སླེབས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་སྣ་མང་ཅིག་གི་བློ་ཡུལ་ལས་འདས་པའི་མཛད་པ་འཕྲིན་ལས་རྒྱ་ཆེན་པོ་སྣ་མང་ཅིག་བསྐྱངས་པ་དེ་ཚོ་ཚང་མའི་ནང་ནས་ང་རའི་ངོས་ནས་ཁྱད་དུ་འཕགས་པའི་མཛད་ཆེན་གྱི་གྲས་ལ་ཡ་ཐོག་མ་སྦག་ས་འཛུགས་གནང་ཡག་དང་། སྐྱབས་བཅོལ་བ་དེ་ཚོ་འགོ་འཛུགས་བྱས་ནས་དེ་བྱས་པ། ཨ་ནི་དེའི་རྗེས་ལ་ཡ་གདན་ས་ཁག་དེ་བྱས་ཏེ་གཞིས་ཆགས་ཆེ་ཁག་ལ་ཡ་མར་སྤོས་གནང་ཡག་སྦག་ས་ནས་གཞིས་ཆགས་ལ་གདན་ས་སྤོས་ཡག་དེ་སྐུ་མདུན་རང་གི་དགོངས་པའི་ཐོག་ནས་འཁོར་བ་ཅིག་དང་བཀའ་གནང་བ་ཅིག་རེད་མ་གཏོགས། གྲྭ་ས་མཁན་པོ་ཚོ་གི་དགོངས་པ་འཁོར་ཡོད་མ་རེད་ལ། ཆོས་དོན་ལས་ཁུངས་ཀྱི་དགོངས་པ་འཁོར་ཡོད་མ་རེད། ཆོས་དོན་ལས་ཁུངས་ཀྱིས་དེ་ལན་བཅའ་ཡག་དེ་ཞེད་སྣང་བྱས་ནས་སྦག་ས་ལ་ཡ་ཆོས་དོན་བཀའ་བློན་འགྲོ་མ་ནུས་རེད། གཅིག་བྱས་ན་ཁྱེད་རང་ཚོ་སྦག་ས་ཡོད་མཁན་དེ་འདྲས། སྦག་ས་ལ་ཚུར་ཕེབས་མཁན་ཚོ་དེ་མིང་གསར་པ་ཞིག་ཐོག་ག་རེ་ཟེར། སྦག་ས་བླ་རྒན་ཟེར་ཅིག་ད་སྦག་ས་བླ་རྒན་དེ་འདྲས་ཡོད་ཡིན་ན་ཕྱིན་གྱི་རེད། སྐུ་མདུན་གྱི་བཀའ་སློབ་དེ་སྤྲད་ཐག་ནང་ལ་བཅུག་བྱས་ཡར་བསྐུར། ཨ་ནི་བཀའ་བློན་ན་གི་འདུག་ཟེར་ཚུར་ལོག་ཡོང་རེད། གྲྭ་པ་དང་མཁན་པོ་ཚོས་ཕལ་ཆེར་འགྲོ་གི་མེད་ཟེར་ནས་གསུང་གི་རེད་བསམ་སྟེ་དོགས་པ་ཅན་གྱུར་པ། ད་ང་ཚོའི་གདན་ས་བཅད་དེ་སྦག་ས་ལ་ལྷག་ཡོད་ན། ད་ལྟ་གནས་བབ་ག་འདྲ་ཆགས་ཡོད་རེད། འདི་པ་ནང་བཞིན་གྱི་ཡར་རྒྱས་འགྲོ་ཡག་གི་ད་སྤྲོས་བྲལ་རང་རེད། གནམ་གཤིས་ཀྱི་ཆ་ནས། ས་བབ་ཀྱི་ཆ་ནས། མཐུན་རྐྱེན་གྱི་ཆ་ནས། ད་དེ་རྗེས་དེ་མར་སྤོས་ནས་ད་གདན་ས་དེ་ཚོ་དེ་ཞེ་པོ་ཅིག་གི་བསླབ་པ་སློབ་གཉེར་གནང་ཡག་གི་གཞི་རྟེན་ཆེན་པོ་ཅིག་བཙུགས་ཐུབ་པ་དེ། བསྟན་པའི་མེ་རོ་ཤི་ཀ་ལ་ཀ་ལ་ཡ་བསྐྱར་གསོ་གནང་པའི་རླབས་ཆེན་གྱི་མཛད་པ་ཅིག་རེད་བསམ་གྱི་ཡོད། ད་གདན་ས་ཁག་བཅད་དེ། སྣོད་ཀྱི་བཀོད་པ་ད་ཞེ་པོ་ཅིག་གི་གྲ་འགྲིག་པོ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཆ་ནས་གྲ་འགྲིག་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་འདྲའི་ཆགས་ཡོང་དུས་སྐབས་ལ། ཡང་གུང་ཐང་འཇམ་པའི་དབྱངས་ཀྱིས་ཅིག་གསུངས་ཡོད་རེད། ཀྱེ་ཧུད། འཇམ་མགོན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། བསམ་གྱིན་སྙིང་ནས་ཤེས་པ་འཆོར་ཟེར་ཞིང་། ད་དེ་མ་ཡོང་བ་ཅིག་ངེས་པར་དུ་དགོས་ཀྱི་རེད། གདན་ས་ཁག་ལ་སློབ་གཉེར་ཞེ་དྲག་གི་ཡག་པོ་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ཐུགས་ཁྲལ་གནང་ཡ་དེ་གདན་ས་ཁག་གི་སློབ་གཉེར་མ་ཉམས་པ། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་ཚོ་ནང་ན་སློབ་གཉེར་མ་ཉམས་པ་ཅིག་གནས་ཡ་དང་། དེའི་ཆེད་དུ་ད་མཐུན་རྐྱེན་རབ་གར་བསྐྲུན་དགོས་ནས་བསྐྲུན་ཡག་གི་ཐུགས་བསྐྱེད་དེ་ཡང་ཡང་གནང་གི་ཡོད་རེད། གདན་སའི་སློབ་གཉེར་དེ་ཉམས་པ་ཡིན་ན། དེ་ནི་ཕལ་ཆེར་བོད་བརྒྱུད་ནང་བསྟན་ཆ་ཚང་ཉམས་པ་རེད་ཟེར་ནས་ལབ་ཆོག་ཡ་རབ་ཅིག་རེད། འབྲུག་སྒྲ་དང་རྔ་སྒྲ་དེ་ཚོས་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་ཅིག་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། བོད་བརྒྱུད་ནང་བསྟན་ཟེར་ཡ་དེ་ད་ད་ལྟའི་གནས་སྐབས་ལ་ཚང་ལ་མ་ནོར་བའི་སངས་རྒྱས་ཀྱི་བསྟན་པ་ཉག་གཅིག་དེ་རང་རེད། ཚང་ལ་མ་ནོར་བ་ཟེར་ང་ཚོ་བོད་པའི་བཤད་སྲོལ་ཅིག་འདུག་ཨང་། ཚང་ལ་ཟེར་དུས་སྐབས་ལ་ཡ། འདུལ་བ་ཀ་རི་ཀ་ནས། གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་གཞུང་གི་བར་དུ་གསུངས་པ་ཡིན་ནའི་རེད། ཡང་མིན་ན་ཐེག་པ་གསུམ་རྒྱུད་སྡེ་བཞི། གྲུབ་མཐའ་བཞིས་བསྡུས་པའི་སངས་རྒྱས་ཆོས་ཚུལ་ཡོངས་སུ་རྫོགས་པ། འདི་བོད་ལ་མ་གཏོགས་ག་པ་ལས་མེད་པ་རེད། ད་ལྟ་སངས་རྒྱས་ཀྱི་བསྟན་པ་ཡོད་ས་ཀྱི་ལུང་པ་དེ་ཚོ་ཚང་མ་ལོ། རྐང་རེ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 ་གི་བསྟན་པ་འཛིན་པ་མ་གཏོགས་ཡོངས་སུ་རྫོགས་པའི་བསྟན་པ་ཅིག་ཡོད་མ་རེད། ལང་ཀ་དང་མེན་མར་ཐའི་ལེན་ལྟ་བུར་མཚོན་པ་ཡིན་ན། ཉན་ཐོས་ཀྱི་སྡེ་པ་18ཀྱི་ནང་ནས། འཕགས་པ་གནས་བརྟན་པའི་སྡེ་གཅིག་པོ་རེད། དེ་ལས་གཞན་པའི་སྡེ་པ་གཞན་པ་ཡོད་མ་རེད། འཕགས་པ་གནས་བརྟན་པའི་སྡེ་སྣོད་གསུམ་པོ་དེ་ཆ་ཚང་བ་ཅིག་ཡོད་མ་རེད། འཕགས་པ་གནས་བརྟན་པའི་སྡེ་སྣོད་གསུམ་པོ་དེ་ད་ལྟ་པཱ་ལི་སྐད་ལ་བཞུགས་པ་དེ་ཆ་ཚང་བསྡོམས་དུས་སྐབས་ལ། ལྡེབ་གྲངས་44ཡོད་རེད། ལྡེབ་གྲངས་44གི་འབོར་བརྩི་གི་ཡིན་ན། ང་ཚོས་ཡོངས་བརྒྱད་པ་ལས་ཉུང་བ་ཡོད་རྒྱུ་རེད་བསམ་གྱི་འདུག་འབུམ་དུམ་པ་12དང་། གནས་བརྟན་པའི་སྡེ་པའི་སྡེ་སྣོད་གསུམ་ཡོངས་རྫོགས་དེ་བསྡུར་ཡིན་ན་འབུམ་དེ་ཡིག་ཚོགས་མང་ཡོད་རེད། ཁོ་ཚོའི་སྡེ་སྣོད་གསུམ་པོ་དེ་ཡིག་ཚོགས་ཉུང་བ་ཡོད་རེད། དེ་འདྲའི་གི་སྡེ་སྣོད་གསུམ་པོ་དེ། བཤད་པའི་རྒྱུན་ཆ་ཚང་བ་ཅིག་མེད་རེད། ད་འདུལ་བ་ཐ་སྙད་ལ་ཕྲན་བུ་ལྷུག་སྦྱོང་དྲག་ག་ཡོད་རེད། མངོན་པ་མར་མར་ལ་ཡ་ལྷུག་སྦྱོང་ཕྲན་བུ་དྲག་ག་ཡོད་རེད། ཡིན་ན་ཡང་ཁོ་ཚོའི་ལྷུག་སྦྱོང་བྱེད་སྟངས་དང་ང་ཚོའི་གདན་ས་ཁག་ལ་ཡ། དབུ་ཚད་སེང་གེ་མགྲིན་སྔོན་གྱི་ཐོག་ནས་ལྷུག་སྦྱོང་བྱེད་སྟངས་གཉིས་པོ་དེ་གནམ་ས་གི་ཁྱད་པར་ཤོར་ཡོད་རེད། ལུང་པ་གཞན་པའི་ནང་ལ་ཚད་མ་རིག་པ་ཁྱོན་ནས་མ་དར་རེད། ཚད་མ་རིག་པ་མ་དར་བའི་དབང་གིས་གཞུང་ཆེན་མོ་ལ་སློབ་གཉེར་བྱེད་པའི་སྐབས་ལ་ཡ། དཔྱད་གསུམ་དག་པའི་རིགས་པའི་ལམ་ནས་སློབ་གཉེར་བྱེད་ཡ་གོ་སྐབས་དེ་མེད་པ་རེད། བླ་མའི་བཤད་རྒྱུན་ཙམ་ཅིག་ལ་ཡ། རགས་པ་ཙམ་གྱི་གོ་བ་དང་གྲངས་འདྲེན་ཙམ་ཅིག་གི་ཐོག་ནས་འགྲོ་ཡ་ཅིག་རེད། བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བརྒྱུད་པ་ཐུན་མོང་མ་ཡིན་པ་ཆ་ཚང་བསྣན་པའི་བསྟན་པ་ཅིག་ཡིན་པའི་དབང་གིས་ད་ད་ལྟ་དེ་ཆོས་ཀྱི་ཕུང་པོ་84000ཟེར་ནས་མི་འདུག་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ཡང་མིན་ན་གྲུབ་མཐའ་སྨྲ་བ་བཞིས་བསྡུས་པའི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་ཆ་ཚང་བ་དེ་བོད་ལ་མ་གཏོགས་མ་གནས་པ་རེད། དེ་ཡང་རིགས་པའི་ལམ་ནས་སྒྲོ་འདོགས་བཅད་ནས་ཐོས་བསམ་བྱེད་ཡག་གི་སྲོལ་དེ་ད་དུང་ཉུང་བ་རེད། ད་དེ་འདྲས་ཀྱི་རྩ་ཆེན་པོའི་བསྟན་པ། མུ་སྟེགས་གཞན་གྱི་གཞུང་ལུགས་ལ་ཇི་ལྟ་ཇི་ལྟར་རྣམ་བསམ་པ། དེ་ལྟར་དེ་ལྟ་དེ་ལྟར་བདག་གི་ཡིད། ཁྱོད་ལ་ཀུན་ནས་དད་པར་འགྱུར་གསུངས་པ་དེ་སྔས་མ་ངས་ཞེ་དྲག་མགོ་ཚོས་མིན་དེ་དངོས་གནས་རེད་ཤག་ད་ད་ལྟ་ང་ཚོས་འཇིག་རྟེན་འདིའི་ནང་ལ་ཡ། ཚན་རིག་དང་འཕྲུལ་ལས་ལ་སོགས་པ། རིག་པའི་གནས། ཡང་ན་རིག་པའི་གཞུང་ལུགས། སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་སྐྱེས་ཡོད་རེད། འཇིག་རྟེན་གྱི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་ཡར་རྒྱས་ཞེ་པོ་ཕྱིན་ཡོད་ཟེར་གྱི་ཡོད་རེད། དུས་རབས་21པའི་ནང་ལ་ཡ། མི་དེ་ཚོ་ཟླ་བའི་ནང་ལ་ཕྱིན་པ་ཡིན། ད་མེ་དམར་ནང་ལ་འགྲོ་གི་ཡིན་ཟེར་ཡག་གི་གནས་སྟངས་ཅིག་སླེབས་ཡོད་རེད། ཡིན་ནའི་ཁོ་ཚོ་ཟླ་བའི་ནང་ཕྱིན་པ་ཡིན་ནའི་གཟུགས་པོའི་ལྗིད་ཁོག་དེ་ཆུང་རུ་འགྲོ་གི་ཡོད་རེད་མ་གཏོགས། ཉོན་མོངས་པའི་བློ་དེ་ནི་ཆ་ཕྲ་མོ་ཙམ་ཡང་མ་ཉམས་བྱས་ནས་སླེབས་འགྲོ་ཡག་ཅིག་མ་གཏོགས་ཡ་གི་ཕྱིན་ནས་ཉོན་མོངས་ཆུང་རུ་འགྲོ་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་མ་རེད།